སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་23དང་། ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་21རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ནས་གསར་མཇལ་ཞུས་པའི་སྐོར་དང་། མཆོག་སྤྲུལ་ཧོམ་ཁ་རྡོ་རྗེ་མཆོག་སྐུ་གཤེགས་པའི་གནད་དོན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྒྲགས་གཏམ་ཞིག་སྤེལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་ནས་གསར་མཇལ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་21རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་བཅས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་གསར་མཇལ་ཞུས་ཡོད་པ་རེད། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཉེ་ལམ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་བདམས་ཐོན་བྱུང་རྗེས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྲུལ་སྐུ་རིག་འཛིན་ཧོམ་ཁ་རྡོ་རྗེ་རིན་པོ་ཆེ་མཆོག་སྐུ་གཤེགས་པའི་གནད་དོན་དང་འབྲེལ་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ཟླ་4པའི་ཚེས་18ཉིན་གྱི་བསྒྲགས་གཏམ་འདིའི་ནང་། བོད་མགོ་ལོག་དགའ་བདེ་རྫོང་ལུང་ཡོན་དགོན་པའི་དགོན་བདག་སྤྲུལ་སྐུ་རིག་འཛིན་ཧོམ་ཁ་རྡོ་རྗེ་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་ངན་བྱུས་འོག་འདི་ལོའི་སྤྱི་ཟླ་3པའི་ཟླ་མཇུག་ཏུ་ཝེད་ནམ་རྒྱལ་ཁབ་ནང་དུ་སྐུ་གཤེགས་པར་མྱ་ངན་གུས་འདུད་ཞུས་པ་དང་སྦྲགས། འདི་ལོའི་སྤྱི་ཟླ་3པའི་ཚེས་25ཉིན་མོར་རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལྟར། ཝེད་ནམ་གྱི་ཧུ་ཅི་མིན་གྲོང་ཁྱེར་དུ་རིན་པོ་ཆེ་མཆོག་འཛིན་བཟུང་བྱས་པའི་གནས་ཚུལ་དང་། དེའི་རྗེས་ཟླ་བ་འདིའི་ཚེས་3ཉིན་ལུང་ཡོན་དགོན་པ་ནས་རིན་པོ་ཆེ་མཆོག་སྐུ་འདས་གྲོངས་སུ་གྱུར་ཡོད་པའི་གསལ་བསྒྲགས་བྱས་པའི་བརྒྱུད་རིམ་བཅས་ལས། སྐུ་གཤེགས་པའི་རྐྱེན་གསལ་ཁ་མེད་པའི་ཐོག་རྒྱ་ནག་གཞུང་ནས་སྐུ་ཕུང་རྩིས་སྤྲོད་མ་བྱས་པའི་ཁར། སྐུ་ཕུང་ལ་མཇལ་ཁ་ཚད་ལྡན་ཞིག་ཀྱང་ཞུ་བཅུག་མེད་པ་བཅས་ལ་སྤྱི་འཐུས་ལྷན་ཚོགས་ནས་སེམས་འཚབ་གནང་ཡོད་པ་རེད། ཐེངས་འདིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྲུལ་སྐུ་རིག་འཛིན་ཧོམ་ཁ་རྡོ་རྗེ་རིན་པོ་ཆེ་མཆོག་ནི་འཛམ་གླིང་ཡོངས་ལ་དད་ལྡན་སློབ་མ་མང་པོ་ཡོད་པའི་ཆེ་བསྟོད་དང་གུས་བརྩི་ཆེན་པོ་ཞུ་སའི་བླ་མ་ཞིག་ཡིན་པ་མ་ཟད། དུས་རྒྱུན་དུ་བྱམས་བརྩེ་དང་འཚེ་མེད་ཞི་བ་བཅས་ལ་ཉམས་བཞེས་གཙོ་བོ་གནང་མཁན་ཞིག་ཡིན་པར། རྒྱལ་སྤྱིས་གཙོས་པའི་འབྲེལ་ཡོད་ཁག་ལ་རེ་སྐུལ་དུ། སྤྲུལ་སྐུ་རིག་འཛིན་ཧོམ་ཁ་རྡོ་རྗེ་རིན་པོ་ཆེ་མཆོག་སྐུ་གཤེགས་པའི་རྒྱུ་རྐྱེན་གང་ཡིན་ཕྱི་གསལ་ནང་གསལ་དང་། རྒྱལ་སྤྱིའི་གཞུང་དང་རང་དབང་ཅན་གྱི་སྡེ་ཚན་ཁག་ནས་ཞིབ་དཔྱོད་ཀྱིས་གནས་སྟངས་ངོ་མ་གང་ཡིན་འཕྲལ་དུ་ཕྱིར་བསྒྲགས་དགོས་རྒྱུ་དང་། རྒྱ་ནག་དམར་གཞུང་གི་གནོན་ཤུགས་འོག་མ་ཚུད་པར་ཝེད་ནམ་རྒྱལ་ཁབ་དང་འབྲེལ་ཡོད་ཁག་ནས་རིན་པོ་ཆེ་མཆོག་གི་སྐུ་ཕུང་འཕྲལ་དུ་དགོན་པར་རྩིས་སྤྲོད་བྱས་ཏེ། རྒྱལ་སྤྱིའི་ཚད་གཞི་དང་མཐུན་པའི་རང་དབང་ཅན་གྱི་ཁྲིམས་དོན་སྨན་སྦྱོར་དཔྱད་ཞིབ་ཁང་ནས་སྐུ་གཤེགས་རྐྱེན་ལ་ཞིབ་དཔྱོད་གནང་དགོས། ད་ག་ནང་བཞིན་སྐུ་ཕུང་ལ་ཞིབ་དཔྱོད་ཚད་ལྡན་བྱས་རྗེས། བོད་ཀྱི་ཆོས་ཕྱོགས་སྲོལ་རྒྱུན་གྱི་འདས་མཆོད་ཚད་ལྡན་ཡོང་སླད། རྒྱ་ནག་གཞུང་ནས་འགོག་རྐྱེན་མེད་པར་སྐུ་ཕུང་ངེས་པར་དུ་དགོན་པར་ཕྱིར་སྤྲོད་དགོས་ཞེས་སྤྱི་འཐུས་ལྷན་ཚོགས་ནས་རེ་སྐུལ་གནང་ཡོད་པ་རེད། བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་གསལ་ལྟར་ན། ཁ་སང་སྤྱི་ཟླ་4པའི་ཚེས་20ཉིན་ལ་ཝེད་ནམ་གྱི་ཧོ་ཅི་མིན་གྲོང་ཁྱེར་དུ་མཆོག་སྤྲུལ་ཧོམ་ཁ་རྡོ་རྗེ་མཆོག་གི་སྐུ་ཕུང་གསང་སྟབས་ཀྱིས་ཞུགས་འབུལ་བྱས་ཡོད་པ་བཀོད་འདུག་སྐུ་ཕུང་ཞུགས་འབུལ་སྐབས་དེར་མི་མང་མཉམ་ཞུགས་བྱས་བཅུག་མེད་པ་མ་ཟད། དགེ་འདུན་པ་ཁག་ཅིག་ཡོད་པ་ཁོང་རྣམས་ལའང་ལག་ཐོགས་ཁ་པར་དང་པར་ཆས་མཉམ་འཁྱེར་བྱས་མ་བཅུག་པ་སོགས་དམ་དྲག་དང་གསང་བ་ཆེ་པོ་བྱས་ཡོད་པ་རེད་འདུག་སྐུ་ཕུང་ཞུགས་འབུལ་མ་གནང་གོང་དེར་ས་གནས་སུ་རྒྱ་ནག་གཞུང་གི་ལས་བྱེད་པ་30ལྷག་དང་ཝེད་ནམ་གྱི་ཉེན་རྟོག་པ་40ལྷག་འགྲེམས་འཇོག་བྱས་ཡོད་པ་བཀོད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་བོད་མིའི་འདུས་སྡོད་ས་གནས་སིམ་ལ་དང་ས་དོན་ཀུམ་རའོ་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་17དང་18ཉིན་སིམ་ལ་བོད་མིའི་གཞིས་ཆགས་སུ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དང་སྔ་འགྱུར་རྙིང་མའི་མ་དགོན་ཐུབ་བསྟན་རྡོ་རྗེ་བྲག་དགོན་པར་གནས་གཟིགས་དང་། སིམ་ལ་རང་བཙན་གྲོང་རྡལ་དང་སངས་རྒྱས་ཆོས་གླིང་དུ་འཚམས་གཟིགས། སིམ་ལ་སྤྱི་ཁྱབ་ལས་ཁུངས་དང་སིམ་ལ་བོད་མིའི་ལག་ཤེས་བཟོ་གྲྭ། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་ཀྱི་རྒན་གསོ་ཁང་། སིམ་ལ་སམ་བྷོ་ཊ་གཏན་སློབ། སྔོན་འགྲོའི་སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སིམ་ལ་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་དགེ་སློབ་རྣམས་ལ་བོད་ཀྱི་ལོ་རྒྱུས་ངོ་སྤྲོད་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ཚུལ་དང་བོད་ནས་བཙན་བྱོལ་དུ་གྱར་བའི་བརྒྱུད་རིམ་སྐོར་ལ་གསུངས་ཤིང་། བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་གསུང་བཤད་གནང་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སིམ་ལ་བོད་མི་རྣམས་ལ་གསུང་བཤད་དུ། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པ་དང་བསྟུན། འཛམ་གླིང་ཁྱོན་ཡོངས་ལ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ལ་གསུངས་ཤིང་། སྐུའི་གོ་སྟོན་དང་འབྲེལ་བོད་པའི་སྤྱི་ཚོགས་ནང་ཁུལ་ཙམ་མ་ཡིན་པར། རྒྱ་གར་གྱི་ཡུལ་མི་དང་ལྷན་དུ་ལས་འགུལ་གང་མང་སྤེལ་དགོས་ལ། མཐོ་སློབ་ཁག་ཏུའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ། བོད་དང་རྒྱ་གར་གྱི་ལོ་རྒྱུས་སྐོར་གྱི་བགྲོ་གླེང་སོགས་གོ་སྒྲིག་ཞུ་ཐབས་དགོས་གལ་སྐོར་ལ་གསུངས་པ་དང་འབྲེལ། ཐེངས་འདིར་སྐུའི་གོ་སྟོན་སྲུང་བརྩི་ཡི་ལས་རིམ་འདིའི་ཐོག་བོད་མི་སྤྱི་བོ་གནམ་བསྟན་པ་ཡོངས་ནས་མཉམ་ཞུགས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་བསྐོ་གཞག་གཙོ་བོར་བྱས་པའི་ཁྲིམས་ཡིག་གལ་ཆེ་ཁག་ཅིག་གཏན་འབེབས་ཐུབ་ཡོད་པའི་སྐོར་ལ་གསུངས་ཡོད་པ་རེད། རེད་བ། ཕལ་ཆེར་གྲོས་ཚོགས་འདི་ནང་ལོགས་ལ་ཁྲིམས་ཡིག་གཏན་འབེབས་བྱེད་དགོས་ཡ་ཁག་ཅིག་གཏན་འབེབས་གནང་ཐུབ་ཡོད་རེད། ཁྲིམས་ཡིག་ཁག་ཅིག་ཚོགས་ཆུང་ལ་བཏང་དགོས་ཡ་བཏང་ཡོད་རེད། ཨ་ནི་སྔོན་རྩིས་བཀའ་འཁྲོལ་སྤྲད་ཡ་དེ་ཚོ་དེ་བཤད་མ་བྱེད། ད་གོ་དོན་གྱི་སྔོན་ལ་ཡ་ཨ་ནི་རྟེན་འབྲེལ་དང་ད་བྱས་རྗེས་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་ཡོངས་སུ་རྫོགས་པ་ཅིག་ལས་ཀའི་ཆ་ཚང་བ་ཅིག་ཁྲ་ཀོག་ཀོག་བྱས་ནས་ད་ཁ་སང་གྲོས་ཚོགས་ནང་ནས་བསྐོས་དམ་བཅའ་ཕུལ་བྱས་ཨ་ནི་གོ་སྟོན་གྱི་མཛད་སྒོ་སྐབས་ལ་ཡང་དམངས་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཚང་མ་ལོག་ཁྲ་ཀོག་ཀོག་བྱས་ནས་སྐུ་མདུན་ཁྲི་དེ་ཡང་མཇལ་ཡ་དང་བཅར་ཡ་ཡོད་པའི་གནས་སྟངས་ཅིག་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་བ་རེད་ད། ཞུ་ཡག་ག་བྱེད་པ་དེ་ཡག་ག་བཤད་དགོས་པ། ཡང་ཕྱི་ཚེས་19ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་ས་དོན་ཁམས་ཀཿཐོག་བོད་མིའི་གཞིས་ཆགས་སུ་འཚམས་གཟིགས་སུ་ཕེབས་སྐབས། འཕགས་ཡུལ་སྔ་འགྱུར་ཀཿཐོག་དགོན་གྱི་དབུ་བླ་རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ས་གནས་འགོ་འཛིན། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། ས་གནས་དྭང་ཟུར་སྐྱིད་སྡུག་གི་འབྲེལ་མཐུད་པ་དང་ས་གནས་མང་ཚོགས་བཅས་ནས་ཕེབས་བསུ་དང་འབྲེལ། དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་ཡུལ་སྔ་འགྱུར་ཀཿཐོག་དགོན་དུ་མཆོད་མཇལ་ལ་ཕེབས་ཏེ་ས་གནས་མང་ཚོགས་ལ་གསུང་བཤད་གནང་འདུག། གསུང་བཤད་དུ་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་ད་ལྟའི་ཚགས་ཚུད་ལྡན་པའི་བཙན་བྱོལ་སྤྱི་ཚོགས་འདི་ཉིད་ཆགས་ཡོད་པར། ད་ལྟའི་མི་རབས་ཚོས་མུ་མཐུད་རྒྱུན་སྐྱོང་དགོས་པའི་ལམ་སྟོན་གནང་འདུག་ལ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་གཏོང་ཐབས་བྱེད་བཞིན་པའི་དུས་མཚམས་འདིར། བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རིགས་མང་ཚོགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་ཉར་ཚགས་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་འདུག། ཕྱོགས་མཚུངས་ཁ་སང་ཕྱི་ཚེས་20ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀུམ་རའོ་ག་པ་བོད་མིའི་གཞིས་ཆགས་སུ་ཆེད་ཕེབས་ཀྱིས་སྒ་སྐྱེ་དགུ་དགོན་ས་ངོར་ཆོས་ཚོགས་བརྩེ་ཆེན་བསམ་གྲུབ་གླིང་དགོན་དུ་གནས་གཟིགས་དང་། ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དང་ས་གནས་འཕྲོད་བསྟེན་སྨན་ཁང་། སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ། ས་གནས་མང་ཚོགས་ལ་གསུང་བཤད་དང་སྦྲགས། ཐེངས་འདིར་རྒྱ་གར་བྱང་ཕྱོགས་སིམ་ལ་དང་ས་དོན་ཀུམ་རའོ་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ད་ཐེངས་ཀྱི་འཚམས་གཟིགས་འདིའི་ཁྲོད་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་དང་། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པྲ་བོདྷ་སག་སེ་ན་མཆོག་རྣམ་གཉིས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།